ཡིན་སྟབས་ཡག་ནི་ཚ་བ། ཞག་པོ་སྐོར་ར་ཧང་ཙ་རྒྱག་འགྲོ་གི་འདུག་དེ་རིང་གཉིད་ཕུག་པའི་དཔེ་ཁ་ནས་ཆུང་པ་འཇུག་ཀྱང་། བརྗེ་པོ་རྒྱབ་བརྗེ་པོ་རྒྱབ་ས་ནས་དུས་དུས་འགྲོ། བཀྲ་ཤིས་ལྷ་མོ་ནི་དེང་རབས་གྱོན་ཆས་ཀྱི་ཇུས་འགོད་པ་ཡིན་ཞིང་། ལོ་གཅིག་གི་སྔོན་ཁོ་མོས་རང་ལ་དབང་བའི་ཚོང་རྟགས་བཟོས་ཡོད། སངས་རྒྱས་ནི་བཀྲ་ཤིས་ལྷ་མོ་ཡི་ཕུ་བོ་ཡིན་པ་དང་། ལོ་གཅིག་གི་གོང་ཕྱིར་ཚོང་ཕྱི་གཉེར་ཁང་ཞིག་ནས་ལས་ཀ་ཕྱིར་འཐེན་བྱས་རྗེས། མིང་སྲིང་གཉིས་ཀས་གྲོགས་པོ་ཞིག་དང་མཉམ་དུ་གྱོན་ཆས་འཆར་འགོད་ལས་ཤག་འདི་ཕྱེ་བ་རེད། 走过路过，不要错过。 གཟའ་འཁོར་རེ་རེ་ཡི་གཟའ་ལྷག་པར་མིང་སྲིང་གཉིས་ཀ་ནི་སྡོད་ས་དང་ཐག་ཧ་ཅང་རིང་བའི་ཁྲོམ་ར་ལ་བསྐྱོད་ནས། བློ་ལ་བབས་པའི་རས་ཆ་ཉོ་རུ་འགྲོ་དགོས་རེད། ང་ད་ཧ་ཅང་ནི། སའི་ཛི་ཚང་མ་ལྔ་ལྔ། 礼服。上次有那个， 那个黑色那个。 啊，还有蓝色，还有其他色吗？ བཀྲ་ཤིས་ལྷ་མོས་གཙོ་བོ་མི་སྒེར་གྱི་དགོས་མཁོ་ལ་གཞིགས་ནས་གྱོན་ཆས་བཟོ་བཞིན་ཡོད་པས། གྱོན་ཆས་རེ་རེ་ཡི་ཁ་མདོག་དང་རི་མོ། དེ་བཞིན་དུ་རྒྱུ་ཆ་ཚང་མ་རེ་རེ་བཞིན་བདམས་དགོས་པས། བཀྲ་ཤིས་ལྷ་མོ་དང་སངས་རྒྱས་གཉིས་ནི་ཚོང་ཁང་རེ་རེ་བཞིན་བཙལ་ནས་མང་ཉུང་དང་རིན་ཐང་ལ་གཞིགས་རྗེས་ཉོ་དགོས་རེད། རས་ཉོ་བ་ཡོང་དུས་ནི་ཉི་མ་ཕྱེད་ཀ་འཕྲོ་བརླག་འགྲོ་གི། མ་ཡོང་ན་ནི་ཨ་ནི་ཡང་རས་ཀྱི་རྒྱུ་ཆ་དང་ཚོན་ཁྲ་འདི་ཚོ་ཏག་ཏག་འགྲིག་མི་འདུག་རས་འདི་ལྟ་བ་ཡིན་ན་ཨ་ནི་ཁྱད་པར་ཞེ་དྲག་ཧ་གོ་མ་རེད། ཚང་མ་འདྲ་བོ་འདྲ་བོ་རེད། ནས་དུག་ལོག་བཟོ་མཁན་ཅིག་ཡིན་པའི་ངོས་ནས་ད་ང་རང་ཚོ་བཟོས་དུས་ད་ཧ་གོ་འདུག་ཨ་ནི་བཟོ་ལྟ་ག་འདྲ་ཅིག་ལ་རས་རྒྱུ་ཆ་ག་འདྲ་ཞིག་དགོས་འདུག་དེ་འདྲ་ཚང་མ་ལྟ་ཡ་ཞིག་ད་མ་ལས་རང་ལས་རོགས་ཞིག་ཁེལ་གྱི་འདུག་ཅི་སངས་རྒྱས། ཏོ་ད། ད་རེས་གཅིག་པུ་གཅིག་རྐྱང་འདུག་ལྟ་ན་གཅིག་པུ་གཅིག་རྐྱང་འདུག་ཁྱོད་ལག་པ་འཆང་འདུག་གཅིག་པུ་གཅིག་རྐྱང་། ད། ཡག་པོ་ཞིག་ལྟ་འདི་ན་པོ་ལི་སི་མང་འདུག་ང་ཚོ་གོས་འདི་ཟེར་འདི་ཅི་འདུག་ར། འདི་ཚོན་ཁྲ་འདི་མ་ཞིག་སངས་རྒྱས་ཀྱིས་རས་གང་འདྲ་སེལ་ལུགས་ལ་འབད་བརྩོན་བྱས་ནས་སློབ་སྦྱོང་བྱེད་བཞིན་ཡོད་ལ། གལ་སྲིད་ཁོང་གཅིག་པུ་ཡིས་རས་ཉོ་ཤེས་སོང་ན། སྲིང་མོ་ནི་བློ་བདེ་མོའི་ངང་གྱོན་ཆས་ཇུས་འགོད་ཀྱི་ལས་ལ་ཞུགས་ཆོག་རེད། གཉིས། དེ་རིང་པོ་འདུག་ད་འདྲ་ཞིག་ཏུ་ཡོང་ས་མ་རེད། ཡང་དེ་འདྲ་ཞིག་ཏུ་ཡར་རྒྱས་ཡོང་ས་མ་རེད་ད་ནི། བཀྲ་ཤིས་ལྷ་མོ་ཡི་སྐད་ཆ་འདི་གོ་དུས་སངས་རྒྱས་ཀྱིས་ལན་གང་ཡང་འདེབས་མེད་རེད། སྲིང་མོ་ལ་གསར་རྩོམ་བྱེད་ས་ཡི་དུས་ཚོད་དང་ཁོར་ཡུག་ཡག་པོ་ཁྲིད་ཐུབ་མེད་པར་ཁོང་ཅུང་འགྱོད་པ་ཤོར་ཡོད་རེད། ས་འོག་གི་ཁང་མིག་ཆུང་ཆུང་འདི་ནི་བཀྲ་ཤིས་ལྷ་མོ་ཡིས་ཇུས་འགོད་བྱེད་ས་ཡིན་པ་དང་། ལག་ཏུ་ཡོད་པའི་ལས་ཀ་བྲིས་ཡོང་དུས་ཁང་མིག་འདི་ནས་ཁོ་མོ་དུས་ཚོད་གར་འགྲོ་རྗེས་འགྲོ་རེད། བཀྲ་ཤིས་ལྷ་མོ། ལས་ཀ་འདྲ་འགྲོ། ཀོ་ཙུ་ཙ་ཟིན་པས། ཡར་ཞུ་དང་དོན་དག་ཞུ། སྐད་ཞུ། ངལ་གསོ་དེ་ཟེར། ག་དུས་ང་ཅིག་དུག་ལོག་འདི་འགོ་བཙུགས་ཚར་ཟིན་ད། ད་སང་ཉིན་ལ་ཚར་ལོ། སྲོང་བཙན་གླིང་ག་དུག་ལོག་400་ཚོ་འདི་ཉི་མ་15་ད་ཚར་འོ་དོ། ཨ་ནི་ཇོ་དཀོན་མཆོག་གི་དུག་ལོག་70་འདི་ཟླ་བ་15་ཚར་འོ་དོ། ད་འདི་དུག་ལོག་སྒེར་ག་དུག་ལོག་20་ཞིག་མེད་པས། ད་འདི་ཡང་དུས་ཚོད་ཁོ་ཚོ་སྤྲད་པ་ནང་བཞིན་བཟོས་ཚར་འོ་དོ། ཉི་མ་ལས་ཀ་མི་བདུན་སུམ་ཅུ་རེ་ཞིག་འདུག་ད་ལས་ཀ་མང་དྲགས་དཀའ་ལས་འདུག་ཡ་མི་ཤོག་ཏོ་ཞིག་སླེབས་སོང་། 就是晚礼服啊，那是。 对，就像这种。 哦，是这些呀。 哎，对。 哎，能干哇，你是能干。 这个衣服有个系列，就是。 哎呀，是怎么样的？这个是穿，这个是背心， 这个是背心，没袖子的，这个可以里面换个裙子。 我给你找个像我买哈。 这头穿起更有气质那种。 那个远一点不是走不完。 ཉི་མ་གཅིག་ཨ་ནི་མི་ཞིག་ངའི་དུག་ལོག་གྱོན་ནས་འགྲོ་དུས་མི་གཞན་པ་ཡིས་མཐོང་དུས་ཨ་ཡེ་ཕ་གི་དེ་བཀྲ་ཤིས་ལྷ་མོ་གི་དུག་བཀྲིས་ལྷ་མོ་གི་དུག་ལོག་རེད་ཤག་ལབ་ནས་འདུག་སེ་ཧ་གོ་ཡས་ཀྱི་ཨ་ནི་ཁོ་ལ་ཡ་ཨ་ནི་མ་འདྲ་བ་ཅིག་ཁྱད་ཆོས་མ་འདྲ་བ་ཅིག་དེ་འདྲས་ཅིག་ང་རང་ད་ལྟ་བཙལ་བསྡད་ཡོད། བཀྲ་ཤིས་ལྷ་མོ་མ་ཟད་གཉིས་ནི་རྔ་བ་ཁྱུང་མཆུ་རྩྭ་ཐང་དུ་འཚར་ལོངས་བྱུང་ཞིང་། ཆུང་དུས་ནས་བཀྲ་ཤིས་ལྷ་མོ་ནི་རྩེད་མོ་ནང་ནས་གྱོན་ཆས་བཟོ་རྒྱུ་དགའ་ཞིང་ལྷན་སྐྱེས་ཀྱི་འཇོན་ནུས་མངོན་པ་རེད། ཆུང་དུས་ནས་ད་རོགས་པ་བུ་མོ་ཁ་ཤས་ཀྱིས་གཟའ་ཉི་མ་དེ་བ་ལ་ཨ་ནི་ཤིང་གི་ཨ་ལེ་བེ་འོ་དེ་འདྲ་བཟོས་ར། མཉམ་དུ་ཁོ་གི་སྐྲ་བརྗོད་ར། སྐྲ་དེ་ང་ཚོ་གི་དཔེ་ཁུག་རྒྱབ་ལོགས་དཔེ་ཁུག་ཁྱེར་གི་དེ་ཐག་པ་བརྗོད་རེད། འོ་འདི་སྐུད་པ་གཅིག་ཏུ་གཅིག་མར་འཐེན་བྱས་ན་ཤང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 ་དེ་འདྲ་མི་གི་སྐྲ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། འོ་འདི་འདྲ་བཟོས་ར། ལོ་མ་གི་དུག་ལོག་བཟོས་ར་ད། ཨ་ནི་ད་འདོད་ཕ་ཡུལ་ལ་མཚམས་མཚམས་ཨ་མ་རྩ་ལ་གུང་སེང་འགྲོ་བྱེད་དུས་ཆུ་སང་ཅོ་ཅོ་ང་རང་ཅོ་ཅོ་མཉམ་དུ་ཡོད། ཨ་ནི་ཅོ་ཅོ་ལ་ཨ་ནི་ཨ་མ་གི་དུག་ལོག་རྙིང་པ་དེ་འདྲ་གཡར་ཡོང་། ཨ་ནི་化妆བྱས། གུང་སེང་སྐབས་ལ་ནང་ལ་བསྡད་དུས་ཙམ་པ་མོ་རང་དེ་གོས་ལོག་རྙིང་པ་དེ་ཚོ་ཨ་མ་གི་གོས་ལོག་རྙིང་པ་དེ་ཚོ་གཏུབ་དེ་འདྲས་དེ་འདྲས་བཟོས་བྱས། དེ་ཙམ་པ་ང་ལ་སྒང་ལ་གཡོ། ཨ་ནི་གོས་ལོག་འདྲ་མི་འདྲ་བཟོས་བཟོས་ག་ཅིག་དེ་ཡོད་རེད། དགའ་བོ་ཤེས་ན་ཞིག་རེད། ཆུང་དུས་ཀྱི་རྩེད་མོ་དེ་དེང་སང་དངོས་སུ་མངོན་རྒྱུ་བྱུང་ཞིང་། སངས་རྒྱས་ཀྱིས་སྲིང་མོ་ཡི་ཁང་མིག་རེ་རེ་བཞིན་མཚོན་པའི་གྱོན་ཆས་བསྐོན་ཡོད་མོད། བཀྲ་ཤིས་ལྷ་མོ་ཡིས་རང་ཉིད་ཀྱི་གྱོན་ཆས་འཆར་འགོད་ཁང་བྱེད་རྒྱུ་དེ་ཕུ་ནུ་སངས་རྒྱས་ལ་དེ་འདྲ་བློ་བབ་ཡོད་མ་རེད། སྤུན་ཀྱག་ཆུང་བ་ང་ལ་དེ་འདྲའི་ལབ་བྱུང་། ཁྱོད་རང་ང་གཉིས་མཉམ་དུ་དེ་འདྲའི་འདྲ་བོ་ཞིག་འགོ་བཙུགས་ཡིན་པས་ཟེར་ང་ལ་དེ་འདྲའི་ལབ་བྱུང་། དེ་དྲིས་བྱུང་སྟེ། དུས་ཙམ་པ་ང་ལས་ཀ་བྱེད་བཞིན་པ་རེད། ཨ་ནི་ངས་ང་རང་བསམ་ཚུལ་ལྟར་ན་ཨ་ནི་མོ་རང་དང་པོ་ཨ་ནི་ཅིག་ཀུང་སི་འདྲ་བོ་ཅིག་ནང་ལ་ལས་ཀ་བྱེད་བྱས་ལོ་གཅིག་ཉམས་མྱོང་ཐོབ་ཚར་ན་དེ་འདྲ་བྱས་པ་ཡིན་ན་ང་བལྟས་མ་བྱས་ཡག་ག་འདྲ་བོ་ཞིག་མེད་འགྲོ་འདྲ་བོ་ཞིག་བསམ་བློ་དེ་ཡོད། དེ་དུས་ཙམ་པ་ངས་དེ་མོ་རང་ལ་ཐད་ཀར་ངས་ལན་བརྒྱབ་ཡོད་མ་རེད། དོན་དངོས་སུ་དེ་དུས་སངས་རྒྱས་ཀྱིས་སྲིང་མོ་ཡི་སེམས་ཐག་བཅད་ཡོད་པ་ཤེས་མ་རེད། བཀྲ་ཤིས་ལྷ་མོ་ཡི་སེམས་སུ། གྱོན་ཆས་ཇུས་འགོད་ནི་ཁོ་མོའི་ཆུང་དུས་ཀྱི་ཕུགས་འདུན་ཡིན་པ་དང་། ཕུགས་འདུན་འདིའི་ཆེད་དུ་ཁོང་གཉིས་ཕ་ཡུལ་དང་ཁ་བྲལ་ནས་ཕྱི་རྒྱལ་དུ་ཆེད་ལས་ཀྱི་ཤེས་བྱ་སྦྱོང་སར་ཕྱིན་ཡོད་རེད། འདི་ད་སློབ་ཐུན་ལག་འཁྱེར་ད་ཡ་མི་འདུག་ད་དེ་རིང་ཉིན་ན་ཕལ་ཆེར་ཡག་པོ་དེ་རེད་ད་ཡ་རེད། བཀྲ་ཤིས་ལྷ་མོ་ནི་རྒྱ་གར་དུ་ཕྱིན་ནས་ཆེད་ལས་ཀྱི་གྱོན་ཆས་ཇུས་འགོད་སྦྱངས་ཡོད་མོད། ས་ཐག་རིང་པོ་གང་འདྲ་ཕྱིན་པ་དང་རིག་གནས་སྣ་མང་ཅི་འདྲ་སྦྱངས་ཡང་། ཁོ་མོ་ཡི་གྱོན་ཆས་ནང་དུ་ཕ་མེས་ཀྱི་མར་དང་རྩམ་པའི་དྲི་ཞིམ་འཐུལ་འདུག་ད་དེབ་དེ་རང་ཉིད་ལོ་མཐའ་མ་ཐོན་དུས་དེབ་གཙོ་བོ་གཉིས་དེ་ར། དེ་ནས་དེ་ཟབ་སྦྱོང་བྱེད་རྒྱུ་དེ་ཚང་མ་དེབ་དེ་ནང་རེད། དེ་ནས་མཐའ་མ་དེ་དེ་ནང་དུ་བཟོས་ཤག་རེད། ཨ་ནི་དེ་ནང་བརྗོད་བྱ་གཙོ་བོ་དེ་ག་རེ་འགྲོ་ཞེས་ལབ་ན། བོད་པའི་བུ་མོ་ཅིག་གལ་སྲིད་བོད་པའི་བུ་མོ་ཅིག་ཐག་རིང་ས་ས་དམའ་ས་ཅིག་ལ་མནའ་མ་དུ་བཏང་བ་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་གྱོན་ཆས་ཀྱི་སྒང་ལ་ཡང་འགྱུར་བ་ཐེབས་ས་རེད་ལབ་ནས་དེ་འདྲའི་འགྲོ་བཞིན་སྒྲུང་དེ། ཨ་ནི་ད་ག་འདྲ་འགྲོ་རེད་ལབ་ན། སྔོན་མ་ཡིན་ན་འཕྲུལ་འཁོར་རིགས་ཡག་པོ་ཡོད་མ་རེད་བ། ཨ་ནི་མེ་འཁོར་དང་དེ་ཚོ་མེད་དེ་འདྲ་བྱེད་དུས་གོམ་པ་རྒྱབ་འགྲོ་ཡང་མིན་ན་རྟ་ཞོན་ནས་འགྲོ་ཡ་རེད། ཨ་ནི་ཟླ་བ་ཟླ་བ་འགོར་གྱི་དེ། ཨ་ནི་ས་མཐོ་ས་ནས་དམའ་ས་ཅིག་ལ་འགྲོ་དུས་གནམ་གཤིས་རང་བཞིན་འགྱུར་བ་འགྲོ་གི་ར། དེ་ལ་དཔག་པའི་ཨ་ནི་དུག་ལོག་གི་རས་བསྡམ་སྟངས་ཡིན་ན་རེད། དེ་ཚང་མ་ག་ལེ་ག་ལེ་ག་ལེ་སྲབ་ས། ག་ཚོད་སྲབ་པ་ག་ཚོད་བསིལ་བ་དེ་ཚོ་མོས་བསྡམ་གྱི་རེད་བ། ད་དེ་ཚོ་གསུམ་ད་ག་རེ་ག་རེ་མཚོན་གྱི་ཡོད་ལབ་ན། ད་ང་ད་ལྟ་བར་དུ་ད་དུག་ལོག་བཟོ་ཐུབ་ཞིག་དེ་འདྲས་ད་མཚོན་རྟགས་འདྲ་བོ་ཅིག་རེད། དུས་རྒྱུན་ངའི་སྤུན་ཀྱག་ཆུང་བ་རེད། ང་རེད། ང་རང་ཚོ་དུས་རྒྱུན་ད་གོན་ཆས་བཟོས་ཚར་ནས་གོན་ཆས་བཙོང་དུས་ཙམ་པ། དམིགས་བསལ་གྱི་བོད་ཀྱི་རིག་གནས་དར་སྤེལ་ཆེད་དུ་རང་དམིགས་ཡུལ་ཤུགས་ཆེན་པོ་ཟེར་ན་དེ་འདྲ་འགན་ཆེན་པོ་ལེན་ཐུབ་པ་མི་འདུག་ལ། ཤེས་ཀྱི་ཡང་མེད། ཡིན་ནའི་ང་རང་ཚོ་རོགས་པ་ཟེར་བ་རེད། ང་རང་ཚོ་ད་དུས་རྒྱུན་གོས་ལོག་བཟོ་ག་ཡོང་མཁན་ཞིག་རེད་བ། དེ་ཚོ་གིས་ལབ་ཡ་བྱས་ན་རང་ཚོ་གོས་ལོག་བཟོ་རྒྱུ་དེ་བོད་ཀྱི་རིག་གནས་ད་ཁོ་རང་གོན་ཆས་ཞིག་རེད་བ། འདི་སྒང་ལ་དར་སྤེལ་ཡག་པོ་དཔེ་བཏང་གི་འདུག་ཟེར་ཙང་། སློབ་མཐར་ཕྱིན་རྗེས་བཀྲ་ཤིས་ལྷ་མོའི་སེམས་ནང་གི་མཛེས་སྡུག་ལྡན་པའི་བསམ་ཚུལ་ཚང་མ་དེ་རེ་རེ་བཞིན་གྱོན་ཆས་ཐོག་བསྟན་དགོས་བསམ་ཡོད་ལ། སྲས་མོ་ཡི་སེམས་རྣལ་དུ་ཕབ་པའི་རྣམ་པ་དེ་མཐོང་དུས། སངས་རྒྱས་ཀྱིས་ཀྱང་ཁོ་མོར་བཀག་འགོག་མ་བྱས་ནས་སྲས་མོའི་འགྲམ་དུ་ཡོང་བ་དང་། ཕུ་བོ་ཞིག་གི་ངོས་ནས་ཁོ་མོར་རྒྱབ་སྐྱོར་གང་ཐུབ་བྱས་ཡོད། ཕུ་བོ་ཡི་རོགས་པ་ཡོད་ཚར་རྗེས་བཀྲ་ཤིས་ལྷ་མོར་གསར་རྩོམ་བྱེད་པའི་དུས་ཚོད་མང་པོ་རག་ཡོད་ལ། ཅ་དངོས་མང་པོ་ཞིག་ལ་དགའ་པོ་བྱེད་པར་གོམས་གཤིས་སུ་ཆགས་ལ། ལས་ཤག་ཁང་ནི་འགོ་བཙུགས་དུས་ཀྱི་གནས་ཚུལ་དང་མ་འདྲ་བར་ཉིན་རེ་བཞིན་ཚོང་ཇེ་ཡག་ཏུ་ཕྱིན་ཡོད། མངགས་ཐོ་ཇེ་མང་དུ་ཆགས་ཡོད་ནའང་། བཀྲ་ཤིས་ལྷ་མོ་ནི་ཅུང་ཙམ་ནུས་ཤུགས་ཀྱིས་འདང་མེད་པའི་ཚད་དུ་ལྷུང་ཡོད། ཐོག་མའི་ཇུས་འགོད་དང་། རས་དྲ་བ། ཚོན་འབྲི། དེ་བཞིན་དུ་དཔེ་རིས་འབྲི་རྒྱུ་ཚང་མ་ཁོ་མོ་གཅིག་པུ་ཡིས་ཐག་གཅོད་བྱེད་དགོས་རེད། མ་གཞི་ཚོང་ཇེ་ཡག་ཏུ་ཕྱིན་ཡང་། ཇུས་འགོད་པ་ཞིག་གོས་བཟོ་མཁན་ཞིག་ལ་ཆགས་པའི་གི་གནད་དོན་འདི་ནི་ཕུ་ནུ་སངས་རྒྱས་ཀྱིས་སྔར་ནས་རིག་ཡོད་མ་རེད། ཨར་མ་ནི་ལ་འདུག་ལྟ་བ་དང་གུ་ཅི་ག་ཅི་རེད་ཤག་ཨར་མ་ནི་ལྟ་ར་ཤག་ཅིག་ལྟ་བ་དང་ཧ་གོ་ཡ་ཞིག་འདི་ཁོ་ སངས་རྒྱས་ཀྱིས་ལས་གཏོད་བྱེད་མཁན་གྱི་གྲོགས་པོ་ཁ་ཤས་འབོད་ནས་མིག་སྔར་གྱི་གནད་དོན་ལ་གཞིགས་ནས་ཁོང་ཚོར་བསམ་ཚུལ་གང་འདྲ་ཡོད་མེད་དྲིས་པ་རེད། ང་ཚོ་ད་དཔེ་ཆ་དངོས་སུ་རང་རང་གང་འགྲོ་བ་ཆ་བཞག་ན་རུ་བ། དེའི་བཀྲ་ཤིས་ལྷ་མོ་དུས་ཚོད་ཆ་ཚང་འདི་ནང་བཏང་ཞིག་རེད། མོ་འདི་ནང་ལ་དུག་ལོག་ཌི་ཛའིན་བཟོ་དགོས་རེད། འདི་ནང་པེ་ཊརན་བཟོ་དགོས་རེད། འདི་མི་མཉམ་དུ་སྐད་བཤད་དགོས་རེད། འདི་ནང་དུག་ལོག་རས་ཆ་བསྡམ་དགོས་རེད། ད་ཆ་དུས་ཚོད་ཆ་ཚང་འདི་ལ་འགྲོ་དགོས་རེད། མོ་སྒེར་གྱི་ཞིག་ཅིག་དུག་ལོག་བཟོ་ཡ་ཞུ་རུ་བ། འདི་དུས་ཚོད་དེ་བཏང་ཡ་དེ་ཉུང་ཉུང་བྱས་ནི་ད་ཕལ་ཆེར་ཉུང་ཉུང་རོ་རེད། ད་འོ་འདི་འདྲའི་འགྲོ་ཅིག་ ངའི་ཉམས་མྱོང་ལ་བལྟས་ན། ད་ལས་ཀ་ཚང་མ་བཀྲ་ཤིས་ལྷ་མོ་ཞིག་ནི་བྱེད་ཐུབ་མ་ར། དེ་རིང་འདི་སོང་པ་ལས་ཀ་དེ་ཕར་བགོ་བཤའ་རྒྱག་ཡ་ཆེད་དུ་མི་གསར་པ་ཅིག་ཡར་ལ། ཞུ་རུ་བ། ད་མ་རེད། གོས་ལོག་བཟོས་དུས་སོང་པ་རང་སྤྱི་ཚོགས་ནང་གོས་ལོག་དེ་ཉོ་མཁན་མེད་ན། ཨ་ནི་བཟོ་ཡོང་མ་རོ། ད་ཡང་བཀྲ་ཤིས་ལྷ་མོ་མོ་རང་གི་རྣམ་དཔྱོད་བཏོན་ནས་ཅིག་མང་པོ་སྙིང་རྗེ་མོ་བཟོ་ཡ་འདྲ་བོ་ད་དེ་འདྲས་བཟོས་པ་ཆ་བཞག་ན། སྤྱི་ཚོགས་ཡང་ག་ལབ་རེད་ད། ཉོ་དགའ་སྣང་བྱེད་ཀྱི་གཏན་འཁེལ་ཡོད་མ་རེད་བ། ད་ང་རང་ངོས་ནས་བཤད་ན་བཀྲ་ཤིས་ལྷ་མོ་དེ་བོད་རིགས་ནང་ལོགས་ལ་ཧ་ཅང་དཀོན་པའི་དེ་འདྲའི་རིག་གནས་མ་ཤེས་ཡོད་པའི་སྒྱུ་རྩལ་པ་དེ་འདྲ་ཅིག་དང་ཁྱེད་རང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་ཁེ་ལས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དུས་རྒྱུན་དཔལ་འབྱོར་དེ་དཀའ་ངལ་འཕྲད་པ་ཡིན་ན་ཁྱེད་རང་གིས་དེ་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་བྱས་པ་ཡིན་ན་མ་འོངས་པ་ལ་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ ད་མོ་རང་གཅིག་པུ་ལས་ཀ་བྱེད་དུས་ན་ཁོ་དུག་ལོག་བཟོས་ཏེ་ཁོ་རང་མི་ཕྱི་ལོགས་ནས་སློབ་སྦྱོང་མ་ལེན་པ་བྱས་ན་ཁོ་ཡར་རྒྱས་འགྲོ་གི་མ་རེད། ཁོ་མོ་རང་གཅིག་བཟོས་བསྡད་ཀྱི་རེད་མ་གཏོགས། དེ་ངས་བསམ་པ་ཡིན་རེད་བ། ད་དེ་ཚོ་ཡང་སྤྱིར་བཏང་གི་དཀའ་ངལ་ཆེ་ཆེ་ཆུང་ཆུང་མང་པོ་ཡོད་རེད། ཡིན་ན་དེ་ཚོ་ལ་སེམས་ཁྲལ་བྱེད་ཡ་དེ་ད་དགོས་པ་ཡོད་མ་རེད་བ། ཀ་གོམ་པ་རེ་རེ་བཟོ་འགྲོ་བ་ཡིན་ན་ད་ག་ལེ་ག་ལེ་འགྲོ་འགྲོ་གི་རེད། ཁོ་རང་ང་ཀོ་ལེག་ཤན་གཅིག་བཏོན་ད་འདི་ན་ཉོས་ན་ཉོས་མ་ཉོས་ན་མ་ཉོས་ཟེར་ཡོད་མ་རེད། ཡང་སི་རེ་འདི་འདྲ་ལས་སུ་ཡང་ཁོ་རང་གི་ཁོ་རང་འདི་ན་མ་དགའ་བ་བྱས། ཨོ། ཨོ། ཤེས་རབ་ཟེར་ནས། ཡ་ཤོག་ཡ་ཡ། ཤོག་ཀ་ལི་ཀ་ལི་ས་ཆུང་ཆུང་ཟེར་གོ། དེ། འདི་ས་དེ་ང་ཆ་ག་གོན་པ་སོ་མ་ཆི་ཟིག་ལས་ན་ཆ་ག་དེ་ཐོག་ཨ་སྦྱར་དེ་ན། ད་དེ་འདི་ཐོག་ང་ཆ་རེ་བཞག་དྲ་རྒྱ་ད་ཆ་ག་དེ་ཐོག་རེད། དེ་ག་ཧ་ན་ཚེམ་འཁོར་བཟོ་ཁ་དེ་ག་དེ་ན་ཅིག་ཡོད། དེ་ན་ཧུ་ན་ཅིག་ཡོད། བཟོ་རྒྱུ་ཟླ་བ་ཆི་མ་བཞེངས་ད། ཟླ་དྲུག་ལྷག་ཟིག་བཞེངས་ད། དེ་ག་ང་ཆ་འདི་ན་ལས་ཀ་དེ་མོ་བཟོས་ནོ་ཆི་ཤེས་ད་ཅི། ང་ཕོ་དཀོན་མཆོག་རྒྱལ་པོ་ཀ་དེ་ཟེར་དང་དེ་ཤེས་དེ་ཟེར་དང་ང་དེ་མོ་ལས་ཀ་ཟིག་ཡོད་གི་དེ་ཡོང་ནས་ཟེར་ང་ཡོང་ནི་ཡིན་ཟེར་དེ་ང་རེ་ཡོང་ད། ཡ་ཡ་ཡ། དེ་ག་ཁྱོད་བཟོ་རྒྱུ་དགའ་གི་ནི། དགའ་གི། ང་ཆུང་ཆུང་ཡིན་དུས་ད་ང་རྒན་སློབ་གྲྭ་དེ་མོ་འགྱོ་མྱོང་མེད་ཀ། ང་སློབ་གྲྭ་འགྱོ་རྒྱུ་གོ་སྐབས་མེད་གི། དེ་གི་ད་བཟོ་སྦྱོང་གི་འགྲིག་ན་འདི་ཡོང་ད་བཟོ་སྦྱོང་གི་འགྲིག་ང་རྒན་སེམས་མ་ངོ་མ་ཡོད་གི། ཤེས་རབ་མཚོ་ནི་སངས་རྒྱས་ཀྱི་རོགས་པས་བཀྲ་ཤིས་ལྷ་མོ་ལ་ལག་རོགས་བྱེད་མཁན་དུ་ངོ་སྤྲོད་བྱས་ཡོང་བ་རེད། ཡིན་ནའང་རྗེས་མར་མུ་མཐུད་ནས་སྡོད་ཐུབ་མིན་ནི་བཀྲ་ཤིས་ལྷ་མོ་ཁོ་རང་གིས་ཐག་གཅོད་བྱེད་དགོས་རེད། ང་ཆ་ག་ད་ཙམ་མོ་ཙམ་མོ་བཤད་ན་སྒོར་གཉིས་ཟེར་ལེ། སྒོར་གཉིས་ཆུང་ཆུང་ཟེར་རེད། ཤེས་རབ་མཚོ་ཡིས་ཚེམ་དྲུབ་ཅུང་ཙམ་སྦྱངས་མྱོང་ཡོད་པས། བཀྲ་ཤིས་ལྷ་མོ་ཡིས་རྒྱུ་ལ་དེ་འདྲ་བྲེལ་འཚུབ་བྱས་མེད། ད་འདི་མོ་ཟིག་བྱ་དགོས་ནི་རེད། བཀྲ་ཤིས་ལྷ་མོ་ཡི་སེམས་སུ་ཤེས་རབ་མཚོ་སྡོད་ཐུབ་ན་བསམ་རེད། རེད་དེ། ད་ལྟ་ཁོ་མོ་ཡི་རས་དྲ་ལུགས་དེ་རེད་དེ་འདྲ་བློ་བདེ་མེད་པ་རེད། ཤེས་རབ་མཚོ་ཡིས་ཚེམ་འཁོར་བེད་སྤྱོད་ཡག་པོ་བྱེད་ཤེས་པ་དེ་མཐོང་དུས་བཀྲ་ཤིས་ལྷ་མོ་ཡང་ཅུང་ཙམ་བློ་བདེ་ཡོད། ལྕགས་ཀྱི་ཙི་གེ་མང་ཐ་ན། ཙི་གེ་དེ་ཏག་ཏག་ཡོད་ཟེར་ད། འདི་སེམས་གཏོང་ན་ཡི་བཞག་དེ། ང་ཆ་ག་ཡིན་ན་གོན་པ་ལས་ས་མི་ན་ཡོད་ཁ། ཙི་གེ་སི་འདྲ་ནི་མ་རེད། ང་ཆ་ག་མགྲོན་པོ་ཡོང་དུ་ཡོད་ཁ། མགྲོན་པོ་ཐོན་དུས་ཧ་ར་སྐད་ཆ་བཤད་དེ་མི་ཡིན་ནི། གོན་པ་ང་ན་དཀྲི་དགོས་ནི་རེད། དཀྲི་ཚར་དུས། དཀྲི་ཚར་དུས། རི་མོ་དེ་ཐོག་གོན་པ་འཇམ་པོ་དེ་ཨ་ན་མ་ན་ལི་བཏང་དགོས་ར། དེ་ག་ཆི་ཟིག་ན་ཨ་ན་མ་ན་ཡི་དགོས་ནི་རེད། སེམས་ཆུང་ཡི་དེ་རེད། ཆུང་ཆུང་ཡིན་ན་སེམས་ཆུང་ཡི་དགོས་ནི། ཡ་ཡ། ཤེས་རབ་མཚོ་ཕལ་ཆེར་སྡོད་ཐུབ་ཡོད་ལ། བཀྲ་ཤིས་ལྷ་མོ་ཡིས་རྗེས་མའི་ཕུགས་འདུན་འཚོལ་སྙེག་བྱེད་པའི་ལམ་བུ་ཁྲོད་དུ་མཉམ་ཞུགས་བྱེད་པའི་གྲོགས་པོ་ཞིག་ཀྱང་རག་ཡོད། ང་ཆ་གོན་པ་ལས་རྒྱུ་དེ་ཁ་ཚ་གཅིག་རེ་གཅིག་རེ་ལས་དགོས་ག། ཤེས་རབ་མཚོ་སླེབས་རྗེས་བཀྲ་ཤིས་ལྷ་མོར་སློབ་སྦྱོང་བྱེད་པའི་དུས་ཚོད་ཇེ་མང་དུ་ཕྱིན་པ་དང་། ཁོ་མོ་ནི་སློབ་གྲྭ་ན་ཡོད་དུས་དང་འདྲ་བར་དཔེ་དེབ་ལ་གཞི་ནས་དེང་རབས་ཀྱི་དར་སྲོལ་ལ་རྗེས་འཇུག་བྱེད་ཆོག་ལ། གསར་དུ་བྱུང་བའི་བསམ་ཚུལ་དེ་ཚོ་ཡང་རང་གི་གསར་རྩོམ་ནང་དུ་ལག་ལེན་བསྟར་གང་ཐུབ་བྱེད་བཞིན་ཡོད། དེ་རིང་མཉམ་ལས་བྱེད་རོགས་ཡེ་ཤེས་སྒྲོལ་མ་ཡོང་རྒྱུ་ཡིན་པས། བཀྲ་ཤིས་ལྷ་མོ་ཡིས་སྔ་ཙམ་ནས་གྱོན་ཆས་གསར་པ་ཡར་བསྒྲིགས་ཡོད་ལ། འདི་ཚོའི་ནང་དུ་ཁོང་གིས་ཧ་ཅང་ཁྱད་ཆོས་ལྡན་པའི་འཆི་མེད་དགུ་སྒྲིལ་བཅུག་ཡོད་པ་དང་། དེ་རིང་མཉམ་ལས་བྱེད་རོགས་ལ་བསྟན་རྩིས་ཡོད་རེད། 人感冒了，声音话就说不出来。这个全部做完了吗？ 对。 这是一个系列的是吧？ 对，这次选的颜色比较淡的。对，这个是一个。 这个挺好看的。 对，女的西装。对，我边边加了这个亲密个体。 对对对。 我个人也比较特别喜欢这个，因为从小时候好像我记得我家人给我介绍的时候，他们说把这个戴在身上会保护你，我觉得意思挺好，我就叫了。 那每个衣服上都不一样的。 对，这样都不一样，有些这样框，有些圆圆的。 这个其实每个衣服上挺好看的，我觉得做西服的话，因为它这个边比较特别嘛。 我在想，以后的话，每个衣服上面可以加这个条子，但是不同的地方或者是不同的方法，还是加一点，对，把这个当成我们的特点吧。 以后每个人我们做主打的话，应该比较就是做我们自己的，是不是可不可以做主打的？全部都有这个吗？ ཡེ་ཤེས་སྒྲོལ་མས་ཁས་ལེན་བྱས་པ་དེས་བཀྲ་ཤིས་ལྷ་མོར་ཡིད་ཆེས་ཆེན་པོ་སྤྲད་ཡོད་ལ། གསར་རྩོམ་བྱེད་པའི་དུས་ཚོད་འདི་ཚོ་འཕྲོ་བརླག་མིན་པར་ཁོ་མོས་ཀྱང་ཤེས་ཡོད། ཇུས་འགོད་པ་ཞིག་ལ་མཚོན་ན། རང་ཉིད་ལ་དབང་བའི་ཁྱད་ལྡན་མཚོན་རྟགས་ཤིག་བཙལ་རྒྱུ་ནི་ཧ་ཅང་དཀའ་མོ་རེད། སྔོན་མ་ཡིན་ད་གོན་ཆས་ལབ་ཡ་དེ་ད་འཁྱག་དུས་དྲོད་དང་ཨ་ནི་ངོ་ཚ་དུས་བཀབ་ཡ་འདྲ་བོ་ཅིག་དེ་འདྲ་གོ་ར། དེང་སང་ཡིན་ན་ད་གོན་ཆས་ལ་ཡང་ཁྱད་ཆོས་འདྲ་མི་འདྲ་འདུག་གོན་ཆས་འདི་བརྒྱུད་ནས་ནི་རང་གི་གཤིས་ཀ་རང་གི་དེ་རིང་གི་ཉི་མ་དེ་ལ་ཁྱོད་རང་གི་ད་ག་ལབ་དགོས་རེད། སེམས་ཁམས་འདི་ག་འདྲ་འདུག་ཨ་ནི་ཁྱོད་རང་གི་ད་ག་ལབ་དགོས་རེད། སྤྱོད་པ་འདི་ཏུ་ཕྱི་མ་སྟོན་ཐུབ་ཡས་ཀྱི་ནུས་པ་ཡོད་རེད་བསམ་གྱི་འདུག་ས་ཐག་རྒྱ་ནས་ཁ་བ་དཀར་པོ་ཡུལ་ཁྲོད་ནས། མི་ལོ་ན་མེད་ཕ་མེད་ཤེར་རྗེས། ནི་མ་འོངས་པ་ལའང་ཨ་ནི་ང་རང་གི་དམིགས་ཡུལ། ང་རང་གི་རིག་གནས། ཨ་ནི་ང་རང་གི་ལག་རྩལ། ང་རང་གི་ད་མ་འདྲ་བ་ག་རེ་ཡིན་ནའི་ཚང་མ་ཨ་ནི་གྱོན་ཆས་བརྒྱུད་ནས་ཨ་ནི་ཚང་མ་ལ་འདུག་སེ་སྟོན་ཐུབ་པའི་རེ་བ་ཡོད། ས་ཐག་མི་ཡུལ་དཔེ་མཛོད་གླིང་མེ་ཆེ་གེ་ཡིན། ཐང་བ་མེད་པུང་མི་འདུན་རང་ཡུལ་ལོ། ཉིན་མོ་རེ་རེ་ཡར་འགྲོ་མར་འགྲོ་བྱེད་ཀྱི་ཡིན། མི་ཚོ་ནང་ནས་ཕ་ཡུལ་སྤུན་མཆེད་དྲན། ས་ཐག་མི་ཡུལ་དཔེ་མཛོད་གླིང་མེ་ཆེ་གེ་ཡིན། ཐང་བ་མེད་པུང་མི་འདུན་རང་ཡུལ་ལོ། ཉིན་མོ་རེ་རེ་ཡར་འགྲོ་མར་འགྲོ་བྱེད་ཀྱི་ཡིན། མི་ཚོ་ནང་ནས་ཕ་ཡུལ་སྤུན་མཆེད་དྲན།